འགྲིག་མ་སོང་ཟེར་མཁན་སྔོན་འགྲོ་དང་དངོས་གཞི་གང་གི་ཆ་ནས་འགྲིག་མ་སོང་ཟེར་དང་གསལ་བཤད་བྱེད་མཁན་ད་ལྟ་ང་ཚོ་ལ་ཐད་ཀར་སུ་གཅིག་བྱུང་། དེའི་འགྲོ་མཁན་ཁོ་རང་གི་དམངས་གཙོ་གི་སྒྲོམ་གཞི་དང་། ཕ་གི་ལ་སྐད་ཆ་བཤད་དགོས་ས་དེ་གང་ཡིན་པ་དེ་ཧ་མ་གོ་བར་ནོར་འཁྲུལ་ཆགས་དགོས་དེ་ནོར་འདུག་ག། དེ་འདྲ་ཡིན་དུས་སྒང་ལ་ད་ལྟ་གི་གནས་ཚུལ་ཚང་མ་དེ་ག་རེ་བྱུང་འདུག་རེད། འོས་བསྡུ་ལས་ཁུངས་ལ་འགྲིག་མ་སོང་ཟེར་མཁན་སྔོན་འགྲོ་དང་དངོས་གཞི་གང་གི་ཆ་ནས་འགྲིག་མ་སོང་ཟེར་དང་གསལ་བཤད་བྱེད་མཁན་ད་ལྟ་ང་ཚོ་ལ་ཐད་ཀར་སུ་གཅིག་བྱུང་བ་མ་རེད། མི་མང་གི་ནང་ནས་རེད་ད། མི་འདི་ཡིས་མིང་འདི་ཡིས་ཁྱོད་ཚོ་གི་སྒྲིག་གཞི་འདི་འགྲིག་མ་སོང་། འདི་གནད་དོན་ཐོག་ལ་ང་ཚོ་ལ་གསལ་པོ་ཆགས་མ་སོང་། འགྲེལ་བཤད་རྒྱག་དགོས་ཡོད། འོ་མིན་ན་ནོར་སོང་ན་ནོར་སོང་འདི་བྱས་སོང་ཟེར་ཏེ་སྒྲིག་གཞི་ལ་མཛུབ་བཙུགས་ནས་ད་ལྟ་བར་དུ་བཤད་མཁན་བྱུང་ཡོད་མ་རེད། ད་ང་ཚོ་ལ་རྙོག་དྲ་བཤད་མཁན་དེ་སུ་རེད་དོ་རེད། གངས་ལྗོངས་ཆོས་ལྡན་གླིང་རྒྱུན་ལས་དང་ཚོགས་གཙོ་ཚོགས་གཞོན་ད་རྣམ་པ་ཚོ་རེད་འདུག་ག་རེད། བྱས་ཙང་རྣམ་པ་ཚོ་གིས་དེ་ང་ཚོ་ལ་སྤྱི་བཏང་གི་འོས་བསྡུ་སྐོར་ལ་ཐེ་ཇུས་བྱེད་ཡག་གི་ལམ་ཁ་མེད་བཞིན་དུ། ཁྲིམས་དང་སྒྲིག་གཞི་རྣམས་མེད་བཞིན་དུ་ལ་ཡ་ལ་གནང་བསྡད་པ་དེ། ད་རིང་འདི་ནས་གསལ་པོ་བྱས་ནས་ཞུ་ཡ་ལ་ཡ་དེ་ཁྲིམས་འགལ་རེད། མ་ཤེས་ནས་བྱས་པ་ཡིན་ན་ཁྲིམས་འགལ་རེད། ཤེས་ནས་བྱས་པ་ཡིན་ན་ཁྲིམས་འགལ་རེད། དེ་བྱས་ཙང་ང་ཚོ་གིས་ཁོ་ཚོ་ལ་ལན་འདེབས་བྱས་མ་སོང་། གསལ་བཤད་བྱས་མ་སོང་ཟེར་སྐད་ཆ་བཤད་དགོས་རེད། ང་ཚོ་གསལ་བཤད་དང་ལན་འདེབས་མ་བྱས་པ་དེ་ག་རེ་རེད་ཟེར་ན། ང་ཚོ་གི་འོས་བསྡུ་སྐོར་ལ་གསལ་བཤད་བྱེད་ཡ་དེ་གངས་ལྗོངས་ཆོས་ལྡན་གླིང་གི་རྒྱུན་ལས་དང་ཚོགས་གཙོ་ལ་གསལ་བཤད་བྱེད་ཡ་དེ་མ་རེད། ང་ཚོ་གསལ་བཤད་ཐད་ཀར་མི་མང་བྱེད་དགོས། འོས་བསྡུ་སྐོར་འགྲིག་མི་འགྲིག་དེ་ང་ཚོ་ཐད་ཀར་མི་མང་དང་འབྲེལ་བ་ཡོད་བྱེད་དགོས་རེད་མ་གཏོགས། གངས་ལྗོངས་ཆོས་ལྡན་གླིང་རྒྱུན་ལས་ཚོགས་གཙོ་ལ་ང་ཚོ་གསལ་བཤད་ག་རེ་བྱེད་དགོས་རེད། ཁོ་རང་ཚོ་དེ་ལས་འགན་ཡོད་མ་རེད། ལས་འགན་མེད་མཁན་ཅིག་དེ་འདྲ་བྱས་བསྡད་ན་དེ་ང་ཚོ་ཡ་བྱེད་དགོས་ཡོད་མ་རེད། འདི་ལ་མཐོང་ཆུང་བཏང་པ་མ་རེད། སྣང་མེད་བཏང་པ་མ་རེད། གཙོ་བོ་ག་རེ་ཟེར་ན་སྒྲིག་གཞི་དང་འགྲིག་དགོས་ཡོད་མ་རེད། སྒྲིག་གཞི་དང་མ་མཐུན་པ་ཅིག་ང་ཚོ་ལས་ཀ་བྱེད་ཀྱི་མ་རེད། དེ་རེད་མ་གཏོགས་ཡང་དེ་ནས་ཅིག་ང་ཚོ་གི་ཅིག་ནོར་འཁྲུལ་ཤོར་ནས་སྐད་ཆ་བཤད་མ་ཕོད་པ་ཆགས་བསྡད་པ་དང་། ཡང་མིན་ན་ཁོ་ཚོ་ལ་མཐོང་ཆུང་དང་ཁྱད་གསོད་བྱས་ནས་སྣང་མེད་གཡུག་བཞག་པ་དེ་འདྲ་རྩ་བ་ཉིད་ནས་མ་རེད། བྱས་ཙང་ཁོ་ཁྲིམས་དང་སྒྲིག་གཞི་དང་མ་མཐུན་པའི་གི་ལས་ཀ་དེ་ལ་ང་ཚོ་ངོས་ལེན་བྱེད་ཀྱི་ཡོད་མ་རེད། གཙོ་བོ་དེ་དེ། ད་དེ་ད་རིང་ང་ཚོ་དེ་གངས་ལྗོངས་ཆོས་ལྡན་གླིང་གི་བོད་རིགས་སྤྱི་མཐུན་དང་བོད་རིགས་སྤྱི་མཐུན་ཚོགས་པའི་གི་ཨ་ནི་རྒྱུན་ལས་འདུག་སེ་བྱས་ཚང་འཛོམས་ཀྱི་ཐོག་ནས་ཨ་ནི་ས་གནས་ཀྱི་མི་མང་ལ་ཡ་ད་གསལ་བསྒྲགས་ཞུ་དགོས་ཡ་གནད་དོན་གལ་ཆེན་པོ་ཅིག་འདུག་ཆགས་སོང་། བྱས་ཙང་དེ་ཡིན་དུས་ཙམ་པ་ལ་ཡ་ད་རེས་དེ་གསལ་བསྒྲགས་འདུག་སེ་ནས་ཞུ་ཡ་ཡིན། འདི་གསལ་བསྒྲགས་འདི་ད་ཅིག་གི་ད་ལྟ་ཉེ་བའི་ཆར་ལ་ཡ་ཨ་ནི་འོས་བསྡུ་ལས་རིམ་གྱི་ཐོག་ནས་ད་རང་ཨ་ནི་ས་གནས་འོས་བསྡུ་ཚོགས་ཆུང་གི་གསལ་བཤད་ཞིག་འདུག་སེ་བཏང་ཡོད་རེད། བྱས་ཙང་འདིའི་གི་ཐོག་ལ་ཡ་ད་ལན་འདེབས་ཀྱི་ཨ་ནི་རྒྱུན་ལས་ངོས་ནས་ཨ་ནི་མཐའ་མའི་གསལ་བཤད་འདི་འདུག་སེ་ཞུ་ཡ་ཡིན། ད་ལྟ་འདས་པའི་གི་ད་ད་ལྟ་འོས་བསྡུ་གི་བརྒྱུད་རིམ་གྱི་ཐོག་ནས་ཨ་ནི་འོས་བསྡུ་སྒྲིག་གཞིའི་གི་ཐོག་ལ་ཡ་ལག་ལེན་ཏག་ཏག་མ་འཁྱེར་བའི་འདི་མི་མང་ནང་ལ་ཡ་བསམ་ཚུལ་བྱུང་བྱས་འདི་ང་ཚོ་རྒྱུན་ལས་ལ་ཡ་འདུག་སེ་བསམ་ཚུལ་འདི་འདུག་སེ་ཡ་མི་མང་ནས་ཨ་ནི་དེའི་སྤུངས་པ་འདི་ཨ་ནི་རྒྱུན་ལས་ངོས་ནས་འདུག་སེ་བྱས་བྱས་འགན་འཁྱེར་བའི་ཐོག་ནས་ཨ་ནི་འོས་བསྡུ་ཚོགས་ཆུང་ལ་ཡ་འདུག་སེ་འབྲེལ་བ་ཞུས་པ་རེད། ད་འདི་ཞུ་ཡས་འདི་ཐོག་ལ་ཡ་ཨ་ནི་ཕ་གི་ཅིག་གི་མི་མང་ངོས་ནས་ཨ་ནི་ཅིག་འོས་བསྡུ་ཚོགས་ཆུང་ལ་ཡ་ཐད་ཀར་དུ་ཞུས་བྱས་བྱས་འོས་བསྡུ་ཚོགས་ཆུང་ངོས་ནས་ཨ་ནི་གསལ་བཤད་འདི་འདུག་སེ་གནང་བཞག་དེ་ཡིན་ནའི་འདི་ལ་ཡ་ཅིག་གི་ང་ཚོ་རྒྱུན་ལས་ཅིག་ཚོགས་པ་རང་གི་ཨ་ནི་མ་འོངས་པ་ལ་ཡ་ཅིག་གི་ཚོགས་པའི་སྲ་བརྟན་ཡོང་ཡ་རེད། ད་ག་ནང་བཞིན་གྱི་ཚོགས་པའི་ལས་དོན་ག་རེ་ཡིན་པ་ཡིན་ནའི་ཁོ་སྒྲིག་གཞི་གཞིར་བཟུང་གི་ལག་ལེན་བསྟར་ཡ་གི་ཨ་ནི་ཅིག་གི་སྤྱི་ཡོངས་ཀྱི་འགན་འདི་རྒྱུན་ལས་ལ་ཡོད་དུས་ཙམ་པ་ལ་ཡ་ཨ་ནི་འདི་གི་ཐོག་ནས་ཨ་ནི་འོས་བསྡུ་ཚོགས་ཆུང་ལ་ཡ་འདུག་སེ་བྱས་ནས་འབྲེལ་བ་ཞུས་པ་རེད། ད་ད་རེས་དེ་ཐད་ཀར་ཨ་ནི་ང་ཚོ་རྒྱང་ཐད་གཏོང་བྱེད་བརྒྱུད་རིམ་འདི་ད་ང་ཚོ་དེ་ཅིག་འུ་ཐུག་པའི་རྣམ་པའི་གི་ཐོག་ནས་ཨ་ནི་ཅིག་ད་ཕ་གི་ལ་ཡ་ཐད་ཀར་འདུག་སེ་བྱས་བྱས་ང་ཚོ་གསལ་བསྒྲགས་འདུག་ཞུ་ཡ་ཆགས་པ་རེད། ད་དེའི་གི་ཨ་ནི་ཅིག་གི་ད་ལྟའི་ཆ་ལ་ཡ་འགན་འདི་འོས་བསྡུ་ཚོགས་ཆུང་དང་ད་ག་ནང་བཞིན་གྱི་ཨ་ནི་འོས་བསྡུ་ཚོགས་ཆུང་ལ་ཡ་ཐད་གཏོང་ཡོང་ཡས་ཀྱི་ཨ་ནི་ཕ་གི་ལ་ཡ་ཆོག་མཆན་སྤྲད་མཁན་འདི་ཨ་ནི་ད་ལྟའི་ཚོགས་གཙོ་གསར་པའི་ངོས་ནས་འདུག་སེ་བྱས་བྱས་ཨ་ནི་ཐད་གཏོང་ཡོང་ཡས་ཀྱི་ཆོག་མཆན་འདུག་སེ་སྤྲད་པའི་ཐོག་ནས་ཨ་ནི་ད་ད་རེས་དེ་ང་ཚོ་གསལ་བཤད་འདི་ཐད་གཏོང་འདུག་སེ་བྱས་ནས་ཞུ་དགོས་ཡ་བྱུང་སོང་། གཞི་རིམ་གྱི་ད་ང་ཚོ་འདས་པའི་གི་ཨ་ནི་འོས་བསྡུ་གི་སྒྲིག་གཞིའི་ཐོག་ལ་གནས་རིམ་གནས་ཚུལ་ཆ་ཚང་ཞིག་ཨ་ནི་ང་ཚོ་དེ་རྒྱུན་ལས་ཀྱི་ངོས་ནས་དང་པོ་གོ་བསྡུར་ཞུས། ཞུས་པའི་ཐོག་ནས་ཨ་ནི་འོས་བསྡུ་ཚོགས་ཆུང་ལ་ཡ་ཡིག་ཐོག་འདུག་སེ་བྱས་བྱས་སྒྲིག་གཞི་དོན་ཚན་འདི་དང་འདི་ཨ་ནི་ལག་ལེན་འཁེལ་མི་འདུག་བྱས་བྱས་འདུག་སེ་ཡ་ཕུལ། ཨ་ནི་ཕུལ་བ་དེ་ལ་ཡ་ཨ་ནི་ཡིག་ལན་འབྱོར་བ་གཞིར་བཟུང་ཡང་ང་ཚོ་ཟུར་དུ་རྒྱུན་ལས་ཚོ་ཚོགས། ཨ་ནི་ཚོགས་པའི་སྐབས་ལ་ཡ་ཚོགས་པའི་རྗེས་ལ་ཡ་ཨ་ནི་འོས་བསྡུ་ཚོགས་ཆུང་ངོས་ནས་ཨ་ནི་རྒྱུན་ལས་ལ་ཡ་འདུག་སེ་བྱས་ནས་ཁས་ལེན་ཞུས་ཡོད་རེད། ཁས་ལེན་ཞུས་པའི་གི་རིམ་པའི་གི་ཚོགས་འདུའི་གི་རིམ་པའི་གི་ཐོག་ནས་གཅིག་གི་ང་ཚོ་ཚོགས་འདུའི་ནང་ལ་ཡ་རྒྱུན་ལས་ཆ་ཚང་ཞིག་མཉམ་ཞུགས་བྱས་རྗེས་འོས་བསྡུ་ཚོགས་ཆུང་ལ་ཡ་ཚོགས་འདུ་དང་པོ་འདུག་སེ་ཚོགས། ཨ་ནི་ཚོགས་འདུ་ཚོགས་རྗེས་ཨ་ནི་འོས་བསྡུ་ཚོགས་ཆུང་ངོས་ནས་ད་སྒྲིག་གཞི་དེའི་ཐོག་ལ་ཡ་ཨ་ནི་ཏག་ཏག་མ་འགྲོ་ཞིག་ངོས་ལེན་ཞུས་ཚར་བའི་རྗེས་ལ་ཡ་ཨ་ནི་རྒྱུན་ལས་ནང་ལོགས་ལ་ཡ་ད་ལྟ་ཨ་ནི་ཕ་གི་འོས་བསྡུའི་གི་ལས་རིམ་ནང་ལ་ཡ་ཨ་ནི་ཚོགས་གཙོའི་གི་འོས་མི་ནང་ལ་ཡོང་མཁན་ང་རང་དང་ད་ག་ནང་བཞིན་དེ་ངའི་རོགས་པ་གཡུང་དྲུང་ལགས་ང་གཉིས་གཉིས་ཨ་ནི་ཚོགས་འདུ་ནས་མར་ཐོན་རྗེས། ཨ་ནི་རྒྱུན་ལས་ལྷག་མ་དང་ཨ་ནི་འོས་བསྡུ་ཚོགས་ཆུང་གི་ཚོགས་མི་དེ་གས་ཚོགས་འདུ་ཚོགས་བྱས་གང་ལྟར་མཐའ་མའི་ཐག་གཅོད་ཅིག་འདུག་སེ་བྱུང་བ་རེད། ཨ་ནི་ཐག་གཅོད་ནང་ལོགས་ལ་ཡ་འོས་བསྡུ་ཚོགས་ཆུང་གི་ཨ་ནི་སྒྲིག་གཞི་ཏག་ཏག་མ་འགྲོ་བ་དེ་གཅིག། གཉིས་པ་དེ་ལ་ཡ་ཨ་ནི་ད་དེ་ཚོགས་གཙོ་འོས་མི་གསུམ་ཀ་ལ་ཡ་ཨ་ནི་མཉམ་པོ་ལ་ཡ་འོས་བསྡུ་ཚོགས་ཆུང་གི་བཀའ་མོལ་ཞུས། དེ་ནས་གསུམ་པ་དེ་ལ་ཡ་ཨ་ནི་ཚོགས་པ་ལྔ་མཉམ་པོ་ལ་ཡ་བཀའ་མོལ་ཞུས། འདི་ནས་རིམ་པས་མི་མང་ལ་ཡ་ད་དུ་གསལ་བསྒྲགས་བྱས་བྱས་འོ་དེ་འདྲས་ཀྱི་ལས་རིམ་འདི་ཁས་ལེན་ཞུས་པའི་ཐོག་ནས་ཨ་ནི་ཁས་ལེན་ཞུས་པ་འདི་ང་ཚོ་དེ་རྒྱུན་ལས་ལ་ཡ་ཨ་ནི་ཡིག་ཐོག་ཏུ་ཕུལ་གྱི་ཡིན་ཞེས་ཁོ་རང་ཚོ་གི་དུས་གསུངས་བཞག། བྱས་ཙང་གསུངས་པ་གཞིར་བཟུང་གིས་ཨ་ནི་ང་རང་ཚོ་གི་རྒྱུན་ལས་ཚོ་གིས་ཨ་ནི་འདི་ཡིག་ཐོག་ལ་ཡ་ཕར་གནང་རོགས་བྱེད་ཅེས་བྱས་དྲན་གསོ་འདུག་སེ་ཕུལ་བ་རེད། དེ་ལ་ཡ་ཨ་ནི་ཡིག་ལན་མ་འབྱོར། ད་ག་ནང་བཞིན་གྱི་ཕར་ཁ་པར་ལ་ཡ་འབྲེལ་བ་བྱས་བྱས་ཨ་ནི་ཡིན་འདུག་བྱས་ནས་ཐབས་ཤེས་བྱས་ཤག། དེ་དང་འདི་ཚོ་ལ་ཡ་ལན་མ་འབྱོར་བའི་ཐོག་ནས་ཨ་ནི་གཡུང་དྲུང་ང་གཉིས་མེད་པའི་ཐོག་ནས་རྒྱུན་ལས་ལྷག་མ་ཚོ་གིས་ད་ཨ་ནི་འདིའི་གསལ་བསྒྲགས་འདི་མི་མང་ལ་ཡ་བཏང་དགོས་དུས་ཙམ་པ་ལ་ཡ་ཨ་ནི་ཐད་གཏོང་མ་འགྲོ་བྱས་བྱས་ཨ་ནི་ཅིག་གི་ཨི་མེལ་དང་དྲ་རྒྱའི་ག་ས་ཕ་གི་ལ་ཡིག་ཐོག་ནས་ཨ་ནི་མི་མང་ལ་འདུག་སེ་ཕུལ་བ་རེད། ཕུལ་དགོས་རྒྱུ་མཚན་འདི་ད་ཅིག་འདི་གནས་ཚུལ་འདི་ཨ་ནི་ས་གནས་ཀྱི་གནས་ཚུལ་ཅིག་ཡིན་དུས་ཙམ་པ་ས་གནས་ཀྱི་གནས་ཚུལ་འདི་ས་གནས་ཀྱི་མི་མང་ལ་ཡ་ཨ་ནི་འདིའི་ཐོག་ལ་ཡ་གོ་རྟོགས་སྤེལ་ཆེད་དུ་དང་མཁྱེན་རྟོགས་ཆེད་དུ་ཨ་ནི་འདུག་སེ་ཕུལ་བ་རེད། བྱས་ཙང་འདི་ཨ་ནི་ང་ཚོའི་གི་ད་ལྟ་རྒྱུན་ལས་ཚོ་གི་ཐད་གཏོང་ལ་ཡ་འདུག་སེ་མ་གསལ་བསྒྲགས་ཞུས་ཡོད་མ་རེད། དེ་ཐད་གཏོང་འདི་གཅིག་གི་འཛམ་བུ་གླིང་ག་བ་འགྲོ་གཅིག་མང་པོ་ཞིག་འགྲོ་གི་ཡོད་དུས་ཙམ་པ་དེ་འདྲས་བྱས་ནས་ཞུས་ཡོད་མ་རེད། ད་ག་ནང་བཞིན་གྱི་ཉེ་བའི་ཆར་ལ་ཡ་ང་ཚོ་ད་ལྟ་དེ་རྒྱུན་ལས་གསར་རྙིང་བར་ལ་རྩིས་སྤྲོད་རྩིས་ལེན་ཞུས་པ་རེད། རྩིས་སྤྲོད་རྩིས་ལེན་བར་ལ་ད་ལྟ་གཅིག་འོས་བསྡུ་དང་འབྲེལ་བའི་གནས་ཚུལ་དེའི་ཐོག་ལ་ཨ་ནི་ཐད་གཏོང་མ་བཏང་བ་བྱས་བྱས་འདུག་བྱས་བྱས་ང་ཚོ་གི་ད་གང་ལྟར་གང་གཟབ་གཟབ་ཀྱི་ཨ་ནི་གཅིག་གནད་དོན་འདི་ཁའི་མ་དེ་ཁའི་ནང་ལོགས་ལ་ཡ་འདུག་བཟོ་ཡ་གི་ཐབས་ཤེས་རབ་དང་རིམ་པ་མང་པོ་ཞིག་བྱས་པ་རེད། ཡིན་ནའི་ད་རིང་དེ་ཚོགས་གཙོ་གསར་པའི་ངོས་ནས་ཨ་ནི་འོས་བསྡུ་ཚོགས་ཆུང་ལ་ཡ་ཐད་ཀར་ཐད་གཏོང་འགྲོ་ཡ་གི་བཀའ་འཁྲོལ་སྤྲད་བྱས་ཙང་དེ་གི་ཐོག་ནས་ད་ད་རེས་འདུག་བྱས་བྱས་ཨ་ཕྱི་འགྱངས་འགྲོ་ཕྱི་ལ་ཡ་འདུག་ཁྱབ་འགྲོ་ཡ་དེ་ཨ་ནི་གཅིག་གི་ད་ཕ་གི་ལ་ཡ་དགོངས་པ་བཞེས་མི་འདུག་བསམ་བྱས་ད་ང་ཚོ་དེ་ད་རེས་འདུག་འཛོམས་བྱས་ཨ་འདུག་གསལ་བསྒྲགས་ཞུ་ཡ་དེ་གནད་དོན་དེ་འདུག་ཆགས་བསྡད་ཡོད་རེད། ད་དེའི་གི་གསལ་བཤད་ནང་ལོགས་ལ་ཡ་འོས་བསྡུ་ཚོགས་ཆུང་གི་གསལ་བཤད་ནང་ལོགས་ལ་ཡ་མ་གཅིག་གི་སྡོམ་རྒྱག་ཡོང་དུས་ཙམ་པ་ལ་ཡ་གཅིག་གི་ཕ་གི་ད་འདོད་ཨ་ནི་འོས་བསྡུ་ཚོགས་ཆུང་གི་གཅིག་གི་ནོར་འཁྲུལ་མེད་པ་དང་དེ་བས་ཀྱི་ཨ་ནི་ཚོགས་གཙོ་མང་པོ་ཅིག་འདུག་བྱས་བྱས་འོས་འདེམས་ཀྱི་བརྒྱུད་རིམ་ད་ག་རང་ནང་ལ་ཡ་འདུག་ཕྱིན་བྱས་ད་ལྟ་བར་དུ་དཀའ་ངལ་འཕྲད་མ་སོང་བྱས་བྱས་མི་མང་ལ་ཡ་འདི་གསལ་བཤད་བསྐྱོན་བཞག། དེ་ཙང་འདི་གསལ་བཤད་འདི་གོ་བ་ལོག་སྒྲུབ་བྱས་བྱས་གསལ་བཤད་འདི་ཏག་ཏག་ཞིག་བསྡད་ཀྱི་མི་འདུག། རྒྱུ་མཚན་དེ་ག་རེ་ལབ་པ་ཡིན་ན། འདི་གི་སྒྲིག་གཞི་བོད་ནང་ལ་ཡོད་པའི་སྒྲིག་གཞི་འདིའི་ཐོག་ནས་ཁོ་རང་ཚོ་གི་འགྲེལ་བཤད་འདི་བསྐྱོན་ཡོང་གི་འདུག། བོད་ནང་ལ་ཡོད་པའི་སྒྲིག་གཞིའི་དོན་ཚན་དྲུག་པ་གི་བཞི་པའི་ནང་ལ་ཡ་ཨ་ནི་ད་ལྟ་དེ་ཨོན་ཊེ་རི་ཡོ་གི་ཨ་ནི་བོད་མིའི་གི་འོས་བསྡུ་ཚོགས་ཆུང་ཟེར་བྱས་འདུག་སེ་བཀོད་ཡོད་རེད། དེའི་གི་ཨ་ནི་ནང་ལོགས་ལ་ཡ་ཚོགས་ཆུང་གི་ནང་ལོགས་ལ་ཡ་ཨ་ནི་དོན་ཚན་ཀ་པའི་ནང་ལོགས་ལ་ཡ་ཨ་ནི་ཨོན་ཊེ་རི་ཡོ་བོད་རིགས་སྤྱི་མཐུན་ཚོགས་པ་དང་གངས་ལྗོངས་ཆོས་ལྡན་གླིང་གི་ཨ་ནི་ཚོགས་མི་ངོས་ནས་ཨ་ནི་འོས་འདེམས་བྱས་པའི་གི་འོས་བསྡུ་ཚོགས་ཆུང་ཅིག་འདུག་སེ་བྱས་བྱས་བསྐོ་དགོས་རེད། ཨ་ནི་འོས་བསྡུ་ཚོགས་ཆུང་གི་ལས་དོན་བྱེད་ཕྱོགས་ཀྱི་སྒྲིག་གཞི་ལྟར་ཨ་ནི་ཚོགས་ཆུང་གི་ནས་ཨ་ནི་ཕ་གི་གངས་ལྗོངས་ཆོས་ལྡན་གླིང་གི་ཚོགས་གཙོ་དང་ཨ་ནི་རྒྱུན་ལས་ཀྱི་འོས་བསྡུ་འདུག་སེ་བྱས་བྱས་བདམས་དགོས་རེད། ཨ་ནི་འདི་བདམས་ཡས་ལ་ཡ་ཨ་ནི་ཟུར་དུ་ཨ་ནི་སྒྲིག་གཞི་ཅིག་ཡོད་རེད། འདི་ལག་ལེན་བསྟར་དགོས་རེད་བྱས་བྱས་འདུག་སེ་བྱས་ནས་གསལ་ཐག་ཆོད་འཁོད་ཡོད་རེད། ཡིན་ནའི་འོས་བསྡུ་ཚོགས་ཆུང་ངོས་ནས་ཟུར་དུ་ཕ་གི་ལ་ཡ་ཡོད་པའི་གི་སྒྲིག་གཞི་འདི་འོས་བསྡུ་ཚོགས་ཆུང་ངོས་ནས་མཁྱེན་གྱི་མེད་པ་འདི་གསལ་པོ་ཞེ་པོ་ཅིག་ད་རེས་འདུག་སེ་བྱས་ནས་གསལ་བསྒྲགས་ནང་ལ་ཡ་མཐོང་བསྡད་ཀྱི་འདུག། བྱས་ཙང་འདི་ཡིན་དུས་ཙམ་པ་ལ་ཡ་ད་ལྟའི་གི་འོས་བསྡུའི་གི་འདི་ལས་རིམ་འདི་འདི་ཨ་ནི་ཚོགས་གཙོ་ཚོགས་གཞོན་གྱི་དང་ད་ག་ནང་བཞིན་གྱི་ཕ་གི་ད་ཅིག་དགོངས་དག་ཚོགས་གཙོ་དང་ཨ་ནི་རྒྱུན་ལས་འོས་བསྡུའི་གི་ལས་རིམ་འདི་ ད་ཕ་གིར་ང་རང་ཚོ་དེ་གངས་ལྗོངས་ཆོས་ལྡན་གླིང་ནང་ལ་ཟུར་སྦྱར་གྱི་ཨ་ནི་ཡི་གེ་འདི་ཨ་ནི་དེ་དབྱིན་ཇིའི་ནང་ལ་ཡ་Appendix C བྱས་པ་འདི་ཡིག་ཆ་ཡོད་རེད། འདིའི་ཡིག་ཆ་འདི་ནང་ལོགས་ལ་ཡ་ཨ་ནི་གངས་ལྗོངས་ཆོས་ལྡན་གླིང་གི་ཚོགས་གཙོའི་འོས་བསྡུའི་གི་ལས་རིམ་འདི་ཨ་ནི་ག་འདྲས་བྱེད་དགོས་མེད་འདི་འདུག་བྱས་ནས་འཁོད་ཡོད་རེད། བྱས་ཙང་འདི་འཁོད་པའི་དེའི་ཐོག་ནས་ཨ་ནི་ད་འདས་པའི་གི་ཚོགས་གཙོ་ནང་ལ་ཡ་ད་ལྟ་བར་དུ་འོས་བསྡུ་ལས་ཁུངས་ནས་དཀའ་ངལ་འཕྲད་མ་སོང་ཟེར་ལབ་ཡ་འདི་དངོས་གནས་རེད། འདི་ད་ལྟ་བར་དུ་དཀའ་ངལ་འཕྲད་ཡོད་མ་རེད། རྒྱུ་མཚན་ག་རེ་རེད་ལབ་པ་ཡིན་ན་ཨ་ནི་དེའི་ནང་ལ་ཡ་ཨ་ནི་འོས་བསྡུའི་ནང་ལ་ཡ་ཨ་ནི་ཅིག་གི་བཞེངས་ཡོང་མཁན་གྱི་ཚོགས་གཙོའི་གི་འོས་མི་གཅིག་གམ་གཉིས་ཡོད་པ་ཡིན་ན་ཨ་ནི་འོས་བསྡུ་དེ་མཐའ་མ་དེ་འཁྲུངས་སྐར་དུས་ཆེན་སྐབས་ལ་ཡ་འོས་བསྡུ་མཐའ་མའི་གི་ཐོག་ནས་འོས་བསྡུ་བླུགས་བྱས་འོས་ཤོག་བླུགས་བྱས་ཐག་གཅོད་བྱེད་དགོས་རེད་ཟེར་བྱས་འོ་འདུག་སེ་ཡོད་རེད། ད་སྒྲིག་གཞི་གི་དེའི་ནང་ལ་ཡ་ག་རེ་གསལ་པོ་ཅིག་འཁོད་ཡོད་རེད་ལབ་པ་ཡིན་ན་ཨ་ནི་ཚོགས་གཙོའི་གི་འོས་བསྡུ་བྱས་པའི་སྐབས་ལ་ཡ་གལ་ཏེ་ཨ་ནི་ཚོགས་གཙོ་དེ་མི་གཉིས་ལས་མང་བ་ཡོད་ན། ཨ་ནི་དེ་ལ་ཡ་སྔོན་འགྲོ་དང་དངོས་གཞི་འོས་བསྡུ་བྱས་བྱས་ཨ་ནི་འདུག་བྱས་བྱས་ལས་རིམ་འདི་འགྲོ་དགོས་རེད་ཅེས་འཁོད་ཡོད་རེད། བྱས་ཙང་འདི་ཡིན་དུས་ཙམ་པ་ལ་ཡ་ད་ད་རིང་ད་ལྟ་བར་དུ་བྱུང་མ་མྱོང་བའི་ཚོགས་གཙོའི་གི་ལས་རིམ་འོས་བསྡུའི་ལས་རིམ་ནང་ལ་ཡ་ད་ལྟ་བར་དུ་བྱུང་མ་མྱོང་བའི་གི་ཨ་ནི་ད་རིང་དེ་ཚོགས་གཙོའི་འོས་མི་ལངས་མཁན་གསུམ་བྱུང་བ་རེད། གསུམ་བྱུང་བ་ཡིན་དུས་ཙམ་པ་ཁོ་གཉིས་ལས་མང་བ་ཡིན་དུས་ཙམ་པ་ལ་ཡ་ཨ་ནི་སྔོན་འགྲོ་དང་དངོས་གཞིའི་གི་འོས་བསྡུའི་གི་ལས་རིམ་ནང་ལ་འགྲོ་དགོས་ཀྱི་ཡོད་རེད། བྱས་ཙང་སྔོན་འགྲོ་ལ་ཡ་གསུམ་ནང་ནས་གཉིས་བདམས། ཨ་ནི་གཉིས་དེ་ཨ་ནི་མཐའ་མའི་གི་ཨ་ནི་འོས་ཤོག་བླུགས་བྱས། ཨ་ནི་དེའི་གཉིས་ནང་ལོགས་ནས་ཨ་ནི་སུ་མང་ང་ཐོབ་པ་ཡིན་ནའི་ད་ཉུང་མཐའ་ལ་ཡ་51%དགོས་ཡོད་བྱས་བྱས་སྒྲིག་གཞི་ནང་གསལ་ཐག་ཆོད་འཁོད་ཡོད་རེད། བྱས་ཙང་འདི་ཡིན་དུས་ཙམ་པ་ལ་ཡ་ཨ་ནི་ཉུང་མཐའ་ལ་ཡ་གཉིས་ཡོད་པ་འདི་མཐའ་མའི་གི་འོས་བསྡུ་གི་ཐོག་ནས་འདུག་བྱས་བདམས་དགོས་ཀྱི་ཡོད་ཙང་། བྱས་ཙང་འདི་ཨ་ནི་ལག་ལེན་ཏག་ཏག་ཅིག་འཁེལ་ཡོད་མ་རེད། བྱས་ཙང་འདི་ཡིན་དུས་ཙམ་པ་ལ་ཡ་ད་འདི་ད་ལྟའི་ཨ་ནི་འོས་བསྡུ་ཚོགས་ཆུང་ངོས་ནས་ཁ་སང་ཅིག་གི་ཕ་གིར་ལ་ཡ་འོས་བསྡུའི་གི་ལས་རིམ་ཏག་ཏག་འགྲོ་མི་འདུག་བྱས་བྱས་ང་ཚོའི་སྒྲིག་གཞི་མདུན་དུ་འདུག་ཕར་ཕུལ་ཡོད་རེད་དེ། ད་ལྟའི་དེ་ལ་ཡ་སྡིག་པ་མིག་བཙུམ་བྱས་བྱས་ཨ་ནི་མི་མང་ལ་ཡ་ད་ཅིག་གི་ཕ་གིར་ལ་ཡ་གནད་དོན་དངོས་མ་ཡིན་པ་ཞིག་འདུག་བྱས་བྱས་མུ་མཐུད་ནས་འགྲེལ་བཤད་བརྒྱབ་བསྡད་ཀྱི་འདུག་བྱས་ཙང་འདི་ཡིན་དུས་ཙམ་པ་ལ་ཡ་དེའི་ཐོག་ནས་ཨ་ནི་ང་ཚོ་དེ་འདུག་བྱས་ནས་ད་རིང་འདུག་འཛོམས་བྱས་གསལ་བཤད་ཞུས་ཡོད་རེད། གཉིས་པ་དེ་ལ་ཡ་ཨ་ནི་ད་ལྟ་གསལ་བཤད་ཞུ་ཡས་ལ་ཡ་ད་ལྟ་འོས་བསྡུ་ཚོགས་ཆུང་ངོས་ནས་ད་བོད་ཡིག་ལ་ཡོད་པའི་གི་སྒྲིག་གཞི་དེ་ཨ་ནི་2015ལོ་ལ་ཡ་འདུག་སྒྲིག་གཞི་བསྐྱར་བཅོས་དང་ཅིག་མང་པོ་ཅིག་འདུག་གསུངས་བསྡད་འདུག་བྱས་ཙང་དེ་དངོས་ཡོད་གནས་ཚུལ་མ་རེད། དངོས་ཡོད་གནས་ཚུལ་དེ་2012ལོ་ལ་ཡ་ཨ་ནི་ང་ཚོའི་དེ་སྒྲིག་གཞི་དེ་སྔོན་ལ་ཡ་སྒྲིག་གཞི་མེད་པ་མ་རེད། དེ་སྔོན་ལ་ཡ་སྒྲིག་གཞི་ཡོད་རེད། སྒྲིག་གཞི་བསྐྱར་བཅོས་ཕྱིན་བྱས་2012ལོ་ལ་ཡ་ཨ་ནི་སྒྲིག་གཞི་བསྐྱར་བཅོས་གཏན་ལ་ཕབ་པ་དེ་ད་ལྟ་བར་དུ་ད་འདི་གཏན་འབེབས་བྱས་བྱས་འགྲོ་བསྡད་ཀྱི་ཡོད་རེད། བྱས་ཙང་འདི་ཡིན་དུས་ཙམ་པ་ལ་ཡ་ཨ་ནི་འདིའི་2012ཀྱི་སྒྲིག་གཞི་འདི་ཐོག་ནས་ཨ་ནི་2015ལོ་ལ་ཡ་འོས་བསྡུ་ཚོགས་ཆུང་ད་ལྟའི་འོས་བསྡུ་ཚོགས་ཆུང་ལ་ཡ་ཨ་ནི་སྒྲིག་གཞི་འདི་བོད་ཡིག་ནང་ལོགས་ལ་ཡ་ཨ་ནི་ཕ་གིར་ལ་ཡ་བསྒྱུར་བྱས་གནང་རོགས་བྱེད་ཟེར་བྱས་ཁོ་རང་ཚོ་གསུངས་པ་གཞིར་བཟུང་གིས་ཨ་ནི་བོད་ཡིག་ནང་ལ་ཡ་འདི་བསྒྱུར་བྱས་གནང་ཡོད། བྱས་ཙང་འདི་གནང་ཡོད་དེ་འདིའི་ནང་ལོགས་ལ་ཡ་ཨ་ནི་ཅིག་ཟུར་སྦྱར་གྱི་ཨ་ནི་སྒྲིག་གཞི་ཡིག་ཆ་དེ་གས་བོད་ཡིག་ནང་ལ་ཡ་བསྒྱུར་མི་འདུག་བྱས་ཙང་འདི་ཡིན་དུས་ཙམ་པ་བོད་ཡིག་ནང་མ་བསྒྱུར་བ་འདི་ཨ་ནི་ཁོ་རང་ཚོ་ངོས་ནས་འདིའི་ཐོག་ལ་ཡ་དོ་སྣང་མ་གནང་བ་བྱས་བྱས་ད་རིང་གི་འོས་བསྡུ་གི་ལས་རིམ་ཐོག་ལ་ཡ་ཨ་ནི་ནོར་འཁྲུལ་བཟོ་ཡ་དེ་འདུག་བྱས་བྱས་ཆགས་པ་རེད། དེ་ནས་ད་ལྟ་བོད་ཡིག་གི་ནང་ཡོད་བསྡད་པ་དེ་གི་ཨ་ནི་མ་གིའི་མཐའ་མའི་གི་སྡོམ་དེ་ལ་ག་རེ་བརྒྱབ་ཡོད་ལབ་ན། ཨ་ནི་དེ་ཤོག་གུ་མཐའ་མ་དེ་ལ་ཡ་ཨ་ནི་གསལ་ཐག་ཆོད་བྲིས་ཡོད་རེད། དེ་ནང་ལ་ཡ་ཐུགས་སྣང་བྱས་བྱས་ཐུགས་སྣང་གནང་དགོས་ཡ་དེ་ལ་ཨ་ནི་ག་རེ་བྲིས་ཡོད་ལབ་ན། མ་གིའི་རྩ་འཛིན་གྱི་ཡིག་ཆ་འདི་བཞིན་དབྱིན་སྐད་ནང་བོད་བསྒྱུར་བྱས་པ་སོང་། གནད་དོན་ཁ་གསལ་དགོས་རིགས་དབྱིན་ཡིག་ཐོག་ཡོད་པའི་ཡིག་ཆར་ཨ་ནི་གཙོ་འཛིན་དགོས་བྱས་བྱས་འཁོད་ཡོད་རེད། བྱས་ཙང་འདི་ག་རེ་ལབ་ཀྱི་ཡོད་ལབ་པ་ཡིན་ན། ད་གང་ལྟར་དེ་འདྲའི་འོས་བསྡུ་གི་ལས་རིམ་ཐོག་ལ་ཡ་ཨ་ནི་གསལ་ཁ་མེད་པ་དང་ཅིག་གི་ཁ་གསལ་མེད་པ་ཡིན་ན། ཨ་ནི་མཐའ་མ་དེ་ཨ་ནི་དབྱིན་ཇིའི་ནང་ལ་ཡོད་པའི་གི་ཡིག་ཆ་དེ་ལ་ཡ་གཞི་བཞག་བྱས་དེའི་གི་ཨ་ནི་དེའི་མཐའ་མའི་གི་ཐག་གཅོད་བྱེད་དགོས་ཀྱི་ཡོད་རེད་བྱས་བྱས་དེ་དེ་གསལ་ཐག་ཆོད་ཡོད་རེད། བྱས་ཙང་དེ་ཕལ་ཆེར་འོས་བསྡུ་ཚོགས་ཆུང་གིས་མ་གཟིགས་པ་ཡིན་ན་ཨ་ནི་ཡང་དེ་ལ་ཡ་གཟིགས་བྱས་ཨ་ནི་མཁྱེན་གྱི་ཡོད་ཀྱི་ཡོད་ཀྱི་རེད། ཨ་ནི་ཡང་བྱེད་ཀྱི་འདི་མ་གནང་བ་ཡིན་ན་གང་ལྟར་ཨ་ནི་དེ་དབྱིན་ཇི་ལ་ཡོད་པའི་གི་ཡིག་ཆ་དེ་རྩ་འཛིན་གྱི་ཐོག་ནས་འགྲོ་བཞིན་འགྲོ་དགོས་ཀྱི་ཡོད་རེད། བྱས་ཙང་དེ་ཡིན་དུས་ཙམ་པ་ལ་ཡ་ད་ང་ཚོའི་གི་ད་ལྟ་རྒྱུན་ལས་ངོས་ནས་འབད་བརྩོན་ཞུས་བྱས་ད་ཅིག་གི་སྒྲིག་གཞིའི་ཕ་གིའི་ལག་ལེན་ཏག་ཏག་འཁེལ་ཐུབ་ཡས་ཀྱི་ཐབས་ཤེས་རབ་དང་རིམ་པ་མང་པོ་ཞེ་པོ་ཅིག་ཚོགས་འདུ་མང་པོ་ཞེ་པོ་ཅིག་ཚོགས་བྱས་འགྲོ་བཞིན་ནས་ཞུས་པ་དེ་རྒྱུ་མཚན་ག་རེ་ལབ་པ་ཡིན་ན། དེ་ཡི་གི་ཐོག་ནས་ཅིག་ཚོགས་པ་དེ་ལ་ཡ་ཨ་ནི་གངས་ལྗོངས་ཆོས་ལྡན་གླིང་དང་བོད་རིགས་སྤྱི་མཐུན་ཚོགས་པའི་ཚོགས་པ་དེ་ལ་ཡ་སྐྱོན་མ་ཡོང་ཡ་དང་ཚོགས་པ་དེ་མུ་མཐུད་བྱས་གནས་ཐུབ་ཡ་ད་ག་ནང་བཞིན་གྱི་ཚོགས་པ་དེ་ལ་ཡ་ཨ་ནི་མི་མང་གི་ཡིད་ཆེས་དང་ཨ་ནི་བརྟན་པོ་ཡོང་ཡ་གི་འདུག་བྱས་བྱས་ཨ་ནི་ང་ཚོས་གི་རབ་དང་རིམ་པ་འབད་བརྩོན་ཞུས་པ་དེ་ཡིན་ནའི་འོས་བསྡུ་ཚོགས་ཆུང་གི་ཨ་ནི་ཚོགས་པའི་གི་སྒྲིག་གཞི་དེ་ལག་ལེན་ཏག་ཏག་མ་འཁྱེར་བ་བྱས་ཚོགས་པའི་གི་གནད་དོན་དེ་ལ་ཡ་གལ་ཆེན་པོ་མ་བརྩིས་པ་དེ་གསལ་པོ་ཞེ་པོ་ཅིག་ཆགས་བསྡད་ཀྱི་འདུག་བྱས་ཙང་འདི་ཡིན་དུས་ཙམ་པ་ལ་ཡ་ད་ད་དུང་ང་ཚོས་མུ་མཐུད་ནས་སེམས་འཚབ་ཡོང་ཡ་ལ་ཡ་ད་ད་རེས་ཀྱི་ལས་རིམ་འདིའི་གི་ཐོག་ནས་ཨ་ནི་ཅིག་འོས་འདེམས་བྱས་བཞག་པའི་གི་ཚོགས་གཙོ་ལ་ཡ་ད་ཅིག་མི་མང་ངོས་ནས་ཨ་ནི་ཆེ་མཐོང་མ་ཡོང་ཡ་ད་འདི་འདྲའི་གི་ཐོག་ནས་ཨ་ནི་ལས་དོན་བྱེད་པའི་སྐབས་ལ་ཡ་དཀའ་ངལ་འཕྲད་ཡ་གི་གནས་ཚུལ་ཅིག་ཡོང་ཡ་གི་ད་དེའི་འགན་དེ་ཆ་ཚང་ཅིག་འོས་བསྡུ་ཚོགས་ཆུང་ངོས་ནས་ཨ་ནི་འཁྱེར་དགོས་ཀྱི་ཡོད་རེད་ཟེར་ནས་ང་ཚོ་དེ་རྒྱུན་ལས་ཚང་མའི་ཚབ་ཞུས་ཏེ་ངས་འདི་གསལ་པོ་ཅིག་ཞུ་ཡ་ཡིན་ཟེར་ནས་འདི་ཞུ་ཡ་ཡིན། ཐུགས་རྗེ་གནང་། ད་ད་ལྟ་དེ་གཞན་པ་ཚོ་གསུང་ཡ་ཡིན་ན་གསུང་རོགས་གནང་ཞུ་ཡ་ཡིན། ད་ལྟ་དེ་གངས་ལྗོངས་ཆོས་ལྡན་གླིང་གི་ཐད་གཏོང་བཟོ་མཁན་བོད་རིགས་སྤུན་ཟླ་ཡོངས་ལ་ཡ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་དང་། ད་གིན་གོང་ལ་ཡ་ཚོགས་གཙོ་ཞུས་པ་ནང་བཞིན་རེད། དེ་སྒྲིག་གཞི་སྤྱི་བཏང་གི་ཚང་མ་རོགས་ཀྱིས་འགྲེལ་བཤད་བརྒྱབ་ཟིན་པ་རེད། ད་མི་མང་གི་ནང་ལོགས་ལ་ཡ་ད་ད་གིན་ཞུས་པ་ནང་བཞིན་གྱི་ང་ཚོ་ཚོགས་གཙོ་དང་རྒྱུན་ལས་ཚང་མ་ལོག་གི་ཅིག་བསམ་བློ་གཅིག་དེ་ག་རེ་རེད་ལབ་ན་དཀའ་ངལ་འདི་ཕར་སེལ་ཡ་ལ་ཐབས་ལམ་མང་པོ་ཞིག་ཅིག་བྱས་པ་རེད། དང་པོ་ཡི་གེ་གཏོང་དུས་ཡིན་པས་ན་ང་ཚོ་ད་ཁ་སང་རྣམ་པ་ཚོ་གཟིགས་པ་ཡིན་ན་ཁ་སང་ང་ཚོས་ཨི་མེལ་བཏང་ཡོད་རེད། ཡི་གེ་ནང་ང་ཚོས་གངས་ལྗོངས་ཆོས་ལྡན་གླིང་གི་ད་རྒྱུན་ལས་ཚོ་ངོས་ནས་ད་ནི་འོས་བསྡུ་ཚོགས་ཆུང་ལ་ཡི་གེ་གཏོང་རྒྱུ་དེ་དཔེ་དངོས་གནས་ཀྱི་འགན་འཁུར་བའི་ཐོག་ནས་རེད་བ། རྩ་བ་ནས་ང་ཚོ་ཁོ་ཚོས་སྐྱོན་འཛུགས་བྱས་ཡོད་མ་རེད། སྒྲིག་གཞི་དེ་འདྲ་ཅིག་འགལ་བཞག་དེ་སོང་ཙང་མི་མང་བསམ་ཚུལ་དེ་འདྲ་ཅིག་འདུག་མཐའ་མ་གི་ཐག་གཅོད་བྱས་ཏེ་འོས་བསྡུ་ཚོགས་ཆུང་ལ་དབང་ཚད་ཡོད་ཙང་ཁྱེད་རང་ཚོས་ཐག་ག་རེ་བཅད་པ་དེ་ང་ཚོ་ལ་ལན་སྤྲད་རོགས་གྱིས་ལབ་པ་རེད་མ་གཏོགས་ཁོ་ཚོར་སྐྱོན་འཛུགས་རྩ་བ་ཉིད་དེ་ནས་གནང་ཡོད་མ་རེད། ཡིན་པས་ན་ཡང་ང་ཚོར་ཚེ་ཡི་གེ་འབྱོར་ཡ་འབྱོར་བ། ད་སྤྱི་བཏང་ཁ་སང་ང་ཚོ་གི་འོས་བསྡུ་ཚོགས་ཆུང་ཡི་གེ་འབྱོར་ཡ་དེ་ང་ཚོ་གི་རང་ཚོ་ལ་བཏང་ཡོད་རེད། དེ་ནང་ལ་གཟིགས་པ་ཡིན་ན་ཡི་གེ་ཤོག་གུ་གཉིས་ཙམ་ཅིག་ཡོད་རེད། དེ་ནང་ལོགས་ལ་ཡ་ད་སྤྱི་བཏང་གི་ཡི་གེ་དེ་ནང་ལོགས་ལ་ཀློག་ཡ་གི་དང་ཅིག་ནང་དོན་ལེན་ཡ་གི་རྩ་བ་ཉིད་ནས་ཡོད་མ་རེད། དེ་ཡི་གེ་དེ་ཡག་པོ་ཀློག་པ་ཡིན་ན་ཅིག་མི་གཉིས་བར་ལ་འཁྲུག་པ་བྱེད་ཡ་གི་ཡི་གེ་རེད་མ་གཏོགས་ཅིག་དངོས་གནས་ཀྱི་འགན་འཁུར་མཁན་གྱི་ཡི་གེ་འདྲ་བོ་ཅིག་རྩ་བ་ནས་མི་འདུག་ཡིན་པས་ན་ཡང་ད་ང་ཚོ་གི་སྐྱེས་པ་ཚོ་གི་འགན་འཁུར་མཁན་ཅིག་ཡིན་ཙང་ཁོ་རང་ཚོ་གི་འོས་བསྡུ་ཚོགས་ཆུང་ངོས་ནས་ཚོགས་འདུ་ཚོགས་ཀྱི་ཡིན་ལབ་ཀྱི་ནི་ང་ཚོ་ཞུས་པ་གཞིར་བཟུང་གི་ང་ཚོ་རྒྱུན་ལས་ཚོ་ངོས་ནས་ཚོགས་འདུ་ཚོགས་ན་འགྲིག་གི་རེད་ལབ་ཀྱི་ང་ཚོ་ད་ཚོགས་འདུ་ཚོགས་ཡ་གི་ང་ཚོ་ཐག་གཅོད་བྱུང་བ་རེད། ཐག་གཅོད་བྱུང་བ་གཞིར་བཟུང་གི་དེ་ང་ཚོ་ད་ལྟ་དེ་སྐབས་དེའི་སྐབས་སུ་ཚོགས་འདུ་ཚོགས་སྐབས་སུ། དང་པོ་སྔོན་ནས་དཔེ་དེ་སྤྱི་བཏང་གི་ཚོགས་འདུ་ཡིན་དུས་ཙང་བསམ་བློ་འཁོར་ཤོས་དང་དེ་ཚོ་དཔེ་ཐོས་དེ་གཅིག་མ་འདྲ་བ་ཞེ་པོ་ཅིག་རེད་ཤག་ཡིན་པས་ན་ཡང་ད་ང་ཚོ་གི་བཀའ་མོལ་འདྲ་བོ་དེ་ཚོ་བྱུང་མཐའ་མ་གི་ཐག་གཅོད་བྱེད་དགོས་སོ། དེ་སྐབས་སུ་ཚོགས་གཙོ་གི་འོས་མི་སྐལ་བཟང་ཕུན་ཚོགས་ལགས་དང་ངེད་གཉིས་ཀས་མ་ཐོན་པ་རེད། འོས་བསྡུ་ཚོགས་ཆུང་གི་རེ་སྐུལ་ཞུས་པ་གཞིར་བཟུང་གིས། ཡིན་པས་ན་ད་གིན་ཐད་གཏོང་འོས་བསྡུ་ཚོགས་ཆུང་གི་ཐད་གཏོང་ནང་ལོགས་ལ་ཡ་རྣམ་པ་ཚོ་གཟིགས་པ་ཡིན་ན་ངེད་གཉིས་ནི་རྩ་བ་ནས་འདོན་མ་སོང་ལབ་ལབ་ཤག་དེ་རྩ་བ་ནས་བདེན་པ་མ་རེད་ཞུ་བ་ཡིན། འོས་བསྡུ་ཚོགས་ཆུང་དང་རྒྱུན་ལས་ནང་ཁོངས་ནས་གྲོས་མོལ་བྱེད་པའི་སྐབས་སུ། ཐག་གཅོད་བྱེད་པའི་སྐབས་སུ། ཚོགས་གཙོ་གི་འོས་མི་སྐལ་བཟང་ཕུན་ཚོགས་ལགས་དང་ངེད་གཉིས་གཉིས་ཀས་ཡོད་མ་རེད་ཅེས་གསལ་པོ་དེ་སྐབས་སུ་དཔང་རྟགས་ང་ཚོ་རྒྱུན་ལས་ཚང་མ་ཡོད་རེད་ཅེས་དེ་གསལ་པོ་ཅན་ཞུ་བ་ཡིན། དེ་ཁོ་རང་ཚོ་རྒྱུན་ལས་དང་འོས་བསྡུ་ཚོ་ཚོགས་འདུ་བྱུང་ནས་ཐག་གཅོད་བྱུང་ནས་དེ་ང་ཚོ་གི་ད་ཨི་མེལ་ཡང་མི་ནིཊ་ཅིག་ཡོད་རེད། དེ་གཞིར་བཟུང་བྱས་ནས་ད་དངོས་གནས་ཀྱི་ང་ཚོ་རྒྱུན་ལས་ཚོ་འགྲོ་གི་འདུག་སྐྱིད་ལགས་ཡིན་ན་རེད། ང་ཡིན་ན་རེད། ང་ཚོ་རྒྱུན་ལས་ཀྱི་རྩིས་མ་སྤྲད་ཀྱི་བསམ་བློ་དང་དཔེ་དེ་དཀའ་ངལ་བཟོ་ཡ་གི་བསམ་བློ་རྩ་བ་ཉིད་ནས་ཡོད་མ་རེད། ང་ཚོའི་གི་བསམ་བློ་དེ་ག་རེ་ལབ་ན་གཅིག་གནས་ཚུལ་དེ་མར་ཆུང་རུ་གཏོང་ཆུང་རུ་གཏོང་བྱས་ད་ནི་ཡོང་བཞིན་པའི་གི་ཚོགས་གཙོ་གསར་པ་དང་རྒྱུན་ལས་ཚོར་དཀའ་ངལ་མེད་པའི་གི་ཐབས་ལམ་གྱི་འཚོལ་ཡ་གི་རེད་པ། དེ་ཙང་དེ་ནང་ལ་ཡ་ད་ང་རང་ཚོ་ཡིན་པས་ན་གཅིག་ཐག་གཅོད་བྱུང་བཞག་རྒྱུ་དེ་ནང་ལ་ཡ་ཡག་པོ་བྱུང་བཞག་སོང་། དེ་ནང་ག་ལ་ནི་འོས་བསྡུ་ཚོགས་ཆུང་གི་ཚོགས་མི་གཉིས་ཙམ་ཅིག་གིས་དབྱིན་ཇི་ཤེས་ཀྱི་མེད་ཀློག་མེད་ཞུས་ཤག་འོས་བསྡུ་ཚོགས་ཆུང་གཅིག་གིས་དབྱིན་ཇི་ཤེས་མཁན་གཅིག་གིས་ང་འོས་བསྡུ་གི་སྒྲིག་གཞི་སྐོར་ཀློག་མཐོང་གོ་མ་སོང་ཀློག་གོ་མེད་ཞུས་ཤག་ཡིན་ན་ད་ཁག་ཡོད་མ་རེད། ག་ཅི་ན་ད་ལྟ་བར་དུ་ང་ཚོ་གི་ཚོགས་གཙོ་གི་ལངས་མཁན་གསུམ་ཐེངས་མ་དང་པོ་བྱུང་ཡིན་ཙང་ནོར་འཁྲུལ་བཟོ་སྲིད་ཀྱི་རེད་བ། དེ་ཚང་མ་ངོས་ལེན་བྱས། དེ་ནས་དེ་ཚོགས་གཙོ་གི་འོས་མི་གསུམ་ནས་དང་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཆེ་བ་ལྔ་ནས་བཀའ་མོལ་གནང་། བཀའ་མོལ་གནང་བྱས་ད་ད་ལྟ་བར་དུ་དེ་ནས་ནོར་འཁྲུལ་དེ་འདྲ་ཅིག་བྱུང་ཤག་ཡིན་ནའི་མ་འོངས་པ་དེ་འདྲ་ཡོང་གི་མ་རེད་ལ་ང་ཚོ་ད་དེ་མཐའ་མ་རེ་ཛོ་ལུ་ཤིན་འདྲ་བོ་དེ་འདྲ་ཅིག་བཞག་ཐུབ་ཡིན་ན། ཡང་ད་ལྟ་ཚོགས་གཙོ་གསར་པ་དེ་ལས་ལས་ཀ་བྱེད་དུས་བདེ་པོ། མི་མང་ནང་ལ་བདེ་འཇགས། མ་འོངས་པ་ཡི་ང་ཚོ་གི་དཀའ་ངལ་མ་འཕྲད་ཡ་གི་ཐབས་ལམ་ཡོང་གི་རེད་བསམ་གི་འདུག་དེ་མ་གཏོགས་གཞན་ང་ཚོ་སྒྲིག་གཞི་མ་བརྩིས་ཀྱི་དེ་ནས་འགྲོ་བ་ཡིན་ན། དེ་མ་འོངས་པ་ཡང་ང་ཚོ་གནས་ཚུལ་དེ་འདྲ་བྱུང་བ་ཡིན་ན་མུ་མཐུད་ནས་ང་ཚོ་དཀའ་ངལ་དེ་རང་འཇགས་བསྡད་བསྡད་ཀྱི་རེད། ག་ཅི་ནས་ལབ་ན་ད་ནི་ང་ཚོར་ཚེ་ག་ལ་འོས་བསྡུ་ཚོགས་ཆུང་གི་ཨི་མེལ་གཏོང་རྒྱུ་དེ་ནང་བལྟས་པ་ཡིན་ན་དེ་བྲིས་ཡོད་རེད། དེ་ལས་དེ་ཐེངས་མ་དང་པོ་མ་རེད་ཟེར་གསལ་པོ་ཅིག་བྲིས་ཡོད་རེད། དེ་ཡིན་དུས་ཙང་བ་ད་སྔོན་མ་ནས་ད་ཅིག་སྒྲིག་གཞི་དང་མ་འགྲོ་ཀྱི་དཀའ་ངལ་འཕྲད་བསྡད་པ་མང་པོ་ཞིག་ཅིག་འགྲོ་བསྡད་ཡོད་རེད་བ། དེ་ཡིན་དུས་ཙང་བ་དེའི་ཐོག་ལ་ཡ་ད་ང་ཚོ་རྒྱུན་ལས་ཚོ་ངོས་ནས་ད་ དངོས་གནས་ཞི་འཇམ་པོ་བསམ་བློ་གཏོང་ཡག་པོ་ཞེ་པོ་བྱས་ནས་ང་ཚོས་ཀྱི་ཐབས་ཤེས་བྱས་པ་རེད། ད་དེའི་སྐབས་སུ་ལས་ཚོགས་ཁོ་རང་ཚོའི་ངོས་ནས་ཚོགས་མི་གསུམ་འོས་མི་གསུམ་དང་གཞུང་འབྲེལ་མ་ཡིན་པའི་ཚོགས་པ་ནས་བཀའ་མོལ་གནང་ཅིག་ང་ཚོ་ལ་ཡིག་ཐོག་ལ་སྤྲད་ཀྱི་ཡིན་ལབ་ཀྱང་ལས་དུས་ཚང་མ་ང་ཚོ་ལས་པའི་བདུན་ཕྲག་གཉིས་གཅིག་དེ་ཕྱེད་ཀ་ཙམ་འགྲོ་ནས་ང་ཚོ་ལན་རག་གི་ཡོད་མ་རེད། ལན་མ་རག་དུས་ཚང་མ་ང་ཚོ་དེ་གངས་ལྗོངས་ཆོས་ལྡན་གླིང་གི་ཚོགས་གཞོན་གྱི་ཁ་པར་བཏང་བ་རེད། རྒྱུན་ལས་ཀྱི་ཁ་པར་བཏང་བ་རེད། ཨི་མེལ་བཏང་བ་རེད། མེ་སེ་ཇི་བཏང་བ་རེད། ལན་རྩ་བ་ཉིད་ནས་གནང་གི་ཡོད་མ་རེད། དེ་ཏ་རིག་26་ལ་ང་ཚོ་རྩིས་ཁྲའི་རྩིས་ལེན་བྱེད་པའི་སྐབས་སུ་སྐབས་དེའི་སྐབས་སུ་ད་ད་ལྟ་གི་ཚོགས་གཙོ་གིས་ག་རེ་ཞུས་ཡོད་རེད་ལབ་ན། ཁོ་རང་གིས་ཁ་པར་བཏང་བ་ཡིན། འོས་བསྡུ་ཚོགས་ཆུང་གི་ཚོགས་གཙོ་དང་དྲུང་ཆེ་ནས་ཁ་པར་བཏང་སྟེ་རྩིས་དེ་ལེན་ཤོག་ཞུ་གི་འདུག་ཟེར་བ། དེ་ཡིན་དུས་ཚང་མ་ལ་ཡང་སྐབས་དེའི་སྐབས་སུ་ཞུ་འདོད་བྱུང་། ང་ཚོ་གངས་ལྗོངས་ཆོས་ལྡན་གླིང་གི་ཚོགས་གཙོ་ཚོགས་གཞོན་དང་རྒྱུན་ལས་ཀྱི་ཁ་པར་བཏང་སྟེ་མ་བཅར་ཡ་དང་། ནི། ཚོགས་གཙོ་གསར་པ་འོས་འདེམས་བྱས་ཤིང་ཁོ་རང་གིས་བཏང་སྟེ་བཅར་བ་དེ་དྲང་པོ་བྱུང་མི་འདུག་བློ་ཕམ་བྱུང་ཟེར་བ། དྲང་པོ་བཤད་ན་དེ་རིང་འདྲ་བོ་ཡིན་ན། འོས་བསྡུ་གི་ཚོགས་མི་ཐུག་དུས་ཚང་མ་ཞུས་པ་ཡིན། ལན་ག་རེ་བྱས་ཡོད་ན་ང་ཚོས་ཁྱེད་རང་ཚོ་ལ་ཡིད་ཆེས་མེད། ཨིན་ཇི་ནང་བཤད་ན་I don't trust you guys ལབ་འདུག་ར། དེ་འདྲའི་ཡིད་ཆེས་ཀྱི་མེད་པས་ན་དེ་ང་ཚོ་བར་ལ་ལས་ཀ་བྱེད་ཡ་གི་ད་ཅི་དེ་རྩ་བ་ཉིད་ནས་ཡོད་མ་རེད། དེ་ཡིན་ཙང་ད་གིན་གསལ་བཤད་ནང་ག་རེ་ཞུས་འདུག་ན་ང་ཚོ་གི་རྒྱུན་ལས་དང་ཚོགས་གཙོ་གཉིས་ནས་ཐབས་ཤེས་བྱས་མ་སོང་ལ་དེ་རྩ་བ་ཉིད་བདེན་པ་མ་རེད་ཟེར་ཞུ་བ་ཡིན། ང་ཚོ་གི་ཚོགས་གཙོ་རྒྱུན་ལས་ཚང་མ་གི་ད་ཁོ་རང་ཚོ་མཉམ་དུ་ལ་ཡ་ད་དངོས་གནས་སྐད་ཆ་བཤད་ཡ་དང་གྲོས་བསྡུར་བྱེད་ཡ་གི་ད་རབ་དང་རིམ་པ་དེ་འདྲ་བྱས་པ་ཡིན། དེ་ནང་བཞིན་ད་གིན་ཚོགས་གཙོ་ལ་ཞུས་པ་ནང་བཞིན་ང་ཚོས་གསལ་བསྒྲགས་བྱས་དུས་ཚོད་ཡིན་པས་ན་ངོ་དེབ་ནང་ལ་ཐད་གཏོང་མ་འགྲོ་བ་ཨི་མེལ་བཏང་། དེ་འདྲའི་ཅིག་ནས་ང་ཚོ་ཞི་འཇམ་པོ་ཐོག་ནས་ད་ང་ཚོ་མ་དེ་འདྲའི་ཆགས་ཀྱི་རེད་བསམ་པ་རེད་དེ། ཡིན་ན་ད་སྟབས་མ་ལེགས་པ་ཅིག་ལ་ད་དེ་རིང་འོས་བསྡུ་ཚོགས་ཆུང་ངོས་ནས་ཐད་གཏོང་ནང་ལ་ད་གསལ་བསྒྲགས་བྱས་པ་རེད། གསལ་བསྒྲགས་བྱས་པ་མ་ཟད་དེ་ནང་ལོགས་ལ་ཡ་ད་ཀྱི་གནས་ཚུལ་བདེན་པ་མེད་པ་མང་པོ་ཞེ་ཅིག་ཞུས་ཤག་དེ་གི་སྐད་ཚོགས་གཙོ་ཞུས་པ་ནང་བཞིན་གྱི་ཁོ་རང་ཚོ་གི་ད་ནི་ང་ཚོ་ཨེ་པེན་ཌིག་སི་རྒྱག་ར་བོ་ཤུལ་བས་དེ་རྩ་བ་ཉིད་ནས་ཀློག་མི་འདུག་དེ་བོད་ཡིག་ནང་བསྒྱུར་མི་འདུག་བོད་ཡིག་ནང་བསྒྱུར་དེ་ད་ནི་ང་ཚོ་བའི་ལོ་བསྒྱུར་ཤག་2015་ལོ་ལ། དེ་ཡིན་དུས་ཚང་མ་ལ་ཡ་ད་མི་མང་ཚོ་ལས་ཀྱི་རེད། དེའི་སྒང་ལ་ཡ་གོ་རྟོགས་དང་དོ་སྣང་སྤྲད་དགོས་གལ་ཆེན་པོ་རེད་ཤག་དེ་སྣོན་འདི་ལ་ཡ་ད་མཐའ་མ་དེ་ལ་ཞུ་ཡ་མི་མང་ཚང་མ་གིས་ཁ་ཤས་བསམ་དགོས་པ་ས་རེད། ཚོགས་གཙོ་དང་རྒྱུན་ལས་ཚོའི་ངོས་ནས་འོས་བསྡུ་ཚོགས་ཆུང་ནས་འོས་ཤོག་མ་ལེན་སྔོན་ག་རེ་བྱས་ལབ་ཡོད་མ་རེད་ལབ་དེ་བསམ་ནས་ཡོད་ས་རེད། ཡིན་མིན་ན་ཡང་ང་ཚོས་ཀྱི་གངས་ལྗོངས་ཆོས་ལྡན་གླིང་གི་བའི་ལོ་ཨར་ཊི་ཀལ་6.4་ནང་གསལ་པོ་ག་རེ་ཞུས་ཡོད་རེད་ན། འོས་ཤོག་བླུག་ཡས་ཀྱི་འགན་ཆ་ཚང་དེ་འོས་བསྡུ་ཚོགས་ཆུང་ལ་ཡོད་རེད། འོས་བསྡུ་ཚོགས་ཆུང་གིས་ང་ཚོ་གི་ཟུར་ཆ་ག་པ་ཨེ་པེན་ཌིག་སི་ཞེས་གསུངས་ཀྱི་བླུག་དགོས་རེད་ལབ་པ་རེད། ང་ཚོའི་གངས་ལྗོངས་ཆོས་ལྡན་གླིང་ཚོགས་གཙོ་རྒྱུན་ལས་ཀྱིས་འོས་བསྡུ་དེ་ནང་ལོགས་ལ་ཡང་ང་ཚོ་འཐེན་འཁྱེར་བྱེད་ཆོག་གི་ཡོད་མ་རེད། ག་ཅི་ན་ན་ང་ཚོ་དེ་ནང་ལ་ཚོགས་གཙོ་ལངས་མཁན་ཡོད་སྲིད་ཀྱི་རེད། རྒྱུན་ལས་འགོ་ནས་ལངས་མཁན་ཡོད་སྲིད། ཡིན་ཙང་དོན་དག་ཆེན་པོ་ཅིག་བཟོས་ནས་འོས་བསྡུ་ཚོགས་ཆུང་དེ་རང་གི་སྡེ་ཚན་གྱིས་བཙུགས་ཡོད་རེད། དེ་ཡིན་ཙང་ཁོ་རང་ཚོ་གི་འགན་དེ་ག་རེ་ལབ་ན་འོས་བསྡུ་གསལ་བསྒྲགས་མ་བྱས་གོང་ལ་ཡ་མར་བསྡད་བྱས་ཚོགས་འདུ་ཚོགས་བྱས་སྒྲིག་གཞི་ག་རེ་ག་རེ་རེད་ཤག་རེད་བ། དེ་ལྟ་བྱས་ཏེ་ཐག་གཅོད་དགོས་ཡ་ཅིག་དེ་གཞི་བཟུང་འགྲོ་དགོས་ཡ་ཅིག་རེད། ཡིན་ན་ཡང་ད་ལོ་བྱུང་ཡོད་མ་རེད། ཁ་སང་ང་ཚོ་གིས་གསལ་པོ་ཅིག་ཞུས་ངེས་ཞུས་པས་ང་ཚོ་རྒྱུན་ལས་ཚོས་ཤེས་སོང་། ཁག་ཡོད་མ་རེད། ད་ལོ་ང་ཚོ་ཚོགས་གཙོ་གསུམ་ལངས་པ་ཐེངས་མ་དང་པོ་ཡིན་ཙང་ཅིག་འཐུས་ཤོར་འགྲོ་ཡ་སྲིད་ཀྱི་རེད། ཡིན་ན་དེ་ལས་འཐུས་ཤོར་ནོར་འཁྲུལ་སྲིད་ན་བཟོ་གི་རེད། དེ་ནོར་འཁྲུལ་ཁས་ལེན་དེ་ང་ཚོ་མར་གནོན་ནས་མར་བསྡད་བྱས་ང་ཚོས་གྲོས་ཆོད་ཅིག་བཞག་དེ་ང་ཚོ་མ་འོངས་པ་move forward དེ་བྱས་ན་འགྲིག་གི་རེད་ལབ་རེད་དེ། རྩ་བ་ཉིད་ནས་ང་ཚོ་ལས་ཐུགས་སྲས་དང་ཡིན་ན་རེད། མཐོང་ཆུང་ཡིན་ན་རེད། གང་ལྟར་ང་ཚོ་རྩ་བ་ཉིད་ནས་ཡ་ལན་ཡིན་ལན་བྱས་མ་སོང་། བྱས་ཙང་མཐའ་མ་དེ་ལ་ཞུ་ཡ་ལ་ཡ་ད་ད་ལྟ་ང་ཚོའི་གི་རྒྱུན་ལས་དང་ཚོགས་གཙོ་ངོས་ནས་གང་དྲག་དྲག་བྱས་པ་ཡིན། རྩིས་ཁྲའི་རྩིས་ལེན་ཡིན་ན་ཁ་སང་ཚེས་26་ལ་ང་ཚོ་སྔོན་མ་ནས་གཞི་བཟུང་ང་ཚོ་རྩིས་ཁྲའི་རྩིས་ལེན་གཙང་མ་གཙང་རྐྱང་སྤྲད་པ་ཡིན། རྒྱུན་ལས་ཚང་མ་གི་དེ་ཡིན་ཚང་མ་ལ་ཡ་མ་འོངས་པ་ང་ཚོ་དེ་སྤྱི་ཚོགས་ནང་ལ་ཡ་དཀའ་ངལ་དེ་འདྲ་འཕྲད་པས་ན། སྒྲིག་གཞི་རེད། འཆམ་མཐུན་རེད། དེ་འདྲའི་དཀའ་ངལ་འཕྲད་པས་ན་འགན་ཆ་ཚང་དེ་སུ་ལ་ཡོད་རུང་ན་འོས་བསྡུ་གི་ཚོགས་ཆུང་གིས་འགན་འཁུར་དགོས་རེད་ཟེར་བ་དེ་གསལ་པོ་ཅིག་ཞུ་ཡ་ཡིན། ཐུགས་རྗེ་ཆེ། ད་ལྟ་དེ་འདྲ་དེ་རྣམ་པ་གཉིས་ཀྱིས་རྒྱས་དང་རྒྱས་ཞིག་ཞུས་གནང་སོང་། འདིར་ལྷག་པའི་དམིགས་བསལ་གྱི་ཞུ་ཡ་གང་ཡང་མི་འདུག་ཨ་ནི་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ད་ང་ག་འདྲས་ཆགས་དང་ག་འདྲས་ཡིན་དང་མིན་ད་ཅིག་ང་ཚོ་གི་ད་ཅིག་ཚོགས་གཙོ་རེད། ཨ་ནི་གཡུང་དྲུང་ལགས་ཀྱིས་རབ་དང་རིམ་པ་འགྲེལ་བཤད་གསལ་པོ་ཞིག་བརྒྱབ་སོང་། ཨ་ནི་དེ་ག་རེ་གསུངས་པ་དེ་ངས་རྒྱབ་སྐྱོར་དང་དེ་བདེན་པ་ཡིན་པ་དེ་རྒྱབ་སྐྱོར་བྱེད་ཀྱི་ཡོད། ཨ་ནི་འོ་ད་དེ་དེ་རེད། ད་ང་ཚོ་གི་ངོས་ནས་ད་ཅིག་དང་པོ་ནས་དེ་གི་ད་ནོར་འཁྲུལ་ག་པ་ལ་བཟོས་ཡོད་མེད་ཚོ་ད་ཅིག་ང་ཚོ་སྒྲིག་གཞི་གི་དོན་ཚན་ལྟ་བ་ཡིན་ན་མཁྱེན་གྱི་རེད་བ། དེ་ང་ཚོ་གི་གསལ་བསྒྲགས་ཞུ་བ་རེད། ཡིན་ནའི་གི་ད་ང་ཚོ་གི་ངོས་ནས་དེ་བྱེད་དུས་ནས་མི་དེ་ད་ཅིག་ང་རང་ཚོ་གི་ད་ལྷིང་འཇགས་ཡོང་ཡས་ཀྱི་ཆེད་དུ་མི་དེ་རྒྱ་ར་བོད་ར་དེ་འདྲ་གང་དགོས་ཅིག་བྱས་ཡོད་མ་རེད། ག་ཟེར་ན། དེའི་སྐབས་སུ་ང་ཚོས་བྱས་ན་ངས་བྱེད་མ་ཐུབ་པ་དེ་འདྲ་གང་ཡང་ཡོད་མ་རེད། དེའི་སྐབས་སུ་ང་རང་ཚོ་གི་ བྱེད་ཀྱི་ཐོབ་ཐང་ཡོད་རེད། སུ་གང་ལ་ཆོག་མཆན་དེ་འདྲ་ཞུ་དགོས་མ་རེད། ཡིན་ནའི་གི་ང་ཚོ་གི་དེ་གནད་འགག་མང་པོ་ཅིག་ལ་བལྟ་བྱས་ང་ཚོ་གི་ཁེ་ཕན་ང་རང་ཚོ་གི་དེ་ང་ཚོ་གི་དམིགས་ཡུལ་དེ་གཅིག་སྒྲིལ་གྱི་དམིགས་ཡུལ་རེད། མ་གཞི་གཅིག་གིས་གཅིག་ལ་སྐྱོན་འཛུགས་ཡས་དང་། དེ་འདྲའི་གི་གཅིག་ནག་ཉེས་བཟོ་ཡས་དང་དེ་འདྲའི་གི་དམིགས་ཡུལ་གང་ཁུ་ཅིག་ཡོད་མ་རེད། ད་ལྟ་ང་ཚོ་གི་ད་ལྟ་དེ་ཚོགས་གཙོ་ལངས་བཞིན་པ་ཀེ་པི་ལགས་ཡིན་ན་རེད། གཡུང་དྲུང་ལགས་ཡིན་ན་རེད། ད་ག་རེ་ཡིན་པ་ཡིན་ན་རེད། ང་རང་ཚོ་ནང་ཁུལ་གྱི་སྐད་ཆ་བཤད་ནས་རེད་འགྲིག་འགྲོ་གི་རེད་བསམ་པའི་གི་བསམ་བློ་རེད་མ་གཏོགས། ད་ང་ཐོབ་མ་སོང་ང་ཤོར་མ་སོང་ད་དེ་འདྲ་ནག་ནག་ཆུ་བ་བསམ་པའི་བསམ་བློ་ཅི་ཡང་མ་རེད། ཡིན་པ་ཡིན་ནའི་གི་ང་ཚོ་མི་མང་གི་ཅིག་སྐུ་ཚབ་ཅིག་རེད། ང་ཚོ་གི་དམ་བཅའ་བྱས་ནས་ད་ཅིག་ག་རེ་ཡིན་པ་ཡིན་ན་གི་ཅིག་དེ་ང་ཚོ་གི་རྒྱུན་སྐྱོང་བ་དེ་ཅིག་པ་དེ་སོ་སོ་གི་བྱེད་ཡིན་ཟེར་དམ་བཅའ་བཞག་ཡོད་རེད། དེ་ནོར་བ་དེ་ལ་ནོར་འདུག་ལབ་ནས་ལབ་ཡས་ཀྱི་ལས་འགན་ང་ཚོ་དེ་ལས་ཀ་བྱེད་ཡིན་ཡོད་དུས་མི་མང་གི་སྐུ་ཚབ་ཡིན་དུས་དེ་ང་ཚོ་གི་བྱེད་དགོས་ཀྱི་རེད། འོ་དེ་འདྲ་གི་ཆ་ནས་མི་མང་གི་དེ་འདྲ་གི་བསམ་ཚུལ་བྱུང་བ་གཞིར་བཟུང་གི་ད་དེ་ང་ཚོ་གི་དེ་ལས་འགན་ཡིན་བསམ་ནས་མི་འདྲ་ཡིན་ནའི་གི་ང་ཚོ་གི་དེ་ཞུ་ས་དེ་བེད་དེ་མ་ནོར་བ་བྱས་ནས་ལམ་མ་ནོར་བར་བྱས་ནས་འོས་བསྡུ་ཚོགས་ཆུང་ཁོ་རང་ཚོ་ལ་དེ་གཅིག་སྙན་སེང་ཞུས་པ་རེད། མ་གཞི་ང་ཚོ་ཁོང་ཚོ་ལ་སྐྱོན་བཙུགས་ཡོད་མ་རེད། གང་དགོས་བྱས་ཡོད་མ་རེད། འོ་ན་རུ་དེ་གི་མི་འདི་ད་ལན་དེ་ག་འདྲ་སྐྱོན་ཡོད་མེད་དེ་ད་ག་ལེ་ག་ལེ་མི་མང་གིས་གསལ་པོ་བྱས་ནས་མཁྱེན་གྱི་རེད་བསམ་གྱི་འདུག་རོ། རྙོག་དྲ་དེ་དེ་འདྲ་ཆགས་པ་རེད། དེ་ཡིན་ད་རུང་ཡིན་ནའི་གི་ད་ང་རང་ཚོ་གི་ད་དེ་གཅིག་ལྷིང་འཇགས་ཡོང་ཡས་ཀྱི་ཆེད་དུ་ད་དེ་གང་གཟབ་གཟབ་གང་ཏན་ཏན། འོ་དེ་འདྲ་སེ་བྱས་ནས་དེ་འདྲ་སེ་ཐག་གཅོད་བྱུང་བ་དེ་འདྲ་རེད། ད་ཡིན་པ་ཡིན་ན་ཡང་ཅིག་ང་ཚོ་བོད་པའི་གཏམ་དཔེ་ལ་འདུག་ཁ་ས་དེ་ལོན་དང་རྐུན་མོ་མ་རྙེད་ན་སྤྲད་ལབ་ཡས་ཅིག་ད་འོ་འདི་ཕལ་ཆེར་འོ་དེ་གསལ་པོ་གསལ་རྐྱང་མ་ཞུས་ན་ད་ད་ལྟ་མི་འདི་མི་འོས་བསྡུ་ཚོགས་ཆུང་གི་ཡང་ད་དེ། ཅིག་ང་ཚོ་ལ་སྐྱོན་བཙུགས་ཡས་ཀྱི་བཟོ་འདྲ། ཨ་ནི་བ་དེ་ཚོགས་གཙོ་གསར་པ་གི་ཆོག་མཆན་གྱི་འོག་ནས་ཨ་ནི་བ་དེ་རྒྱ་གྲ་བོད་གྲ་ཚང་མ་ཁོ་རང་ཚོ་གནང་འདུག་ང་ཚོས་དེ་འདྲ་བྱེད་ཀྱི་དམིགས་ཡུལ་དང་དེ་གང་དགོས་ཡོད་མ་རེད་ད། ང་རང་ཚོ་གི་རྙོག་དྲ་དེ་ནང་གི་རྙོག་གླེང་ག་རེ་བྱུང་ན་ནང་ལ་སེལ་གྱི་ཐབས་ཤེས་འདྲ་བོ་དེ་འདྲའི་གི་བ་དེ་འབད་བརྩོན་རང་བྱས་ནས་བསྡད་རེད་མ་གཞི། ཨ་ནི་ད་ལྟ་མི་ཁོ་རང་ཚོས་གནང་འདུག་ཨ་ནི་དེ་བྱས་ནས་ད་ང་ཚོ་ད་ལྟ་དེ་འདུག་སེ་ཐད་གཏོང་ལ་ཡོང་དགོས་ཀྱི་གནད་འགག་དེ་དེ་འདྲ་ཆགས་པ་རེད་མ་གཞི། གཞན་པ་ཅིག་ང་རང་ཚོའི་ངོས་ནས་ཅིག་སོ་སོ་གི་རྙོག་དྲ་དེ་སོ་སོའི་ནང་ཁུལ་ལ་བསྡད་ཀྱི་ཐབས་ཤེས་རང་བྱས་མ་གཞི་རྒྱ་གྲ་བོད་གྲ་བྱས་ཀྱི་མི་འདི་དམིགས་ཡུལ་གང་ཀུ་ཅི་ཡོད་མ་རེད་ད། འོ་དེ་གསལ་པོ་བྱས་ནས་ཞུ་བ་སོང་། ད་རང་ཐུགས་རྗེ་ཆེ། ལགས་སོ། ཐུགས་རྗེ་གནང་། ཐུགས་རྗེ་གནང་།